ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། དམིགས་བསལ་གྱི་ད་ཨི་རན་དང་ཨི་ཟི་རལ་དང་ད་ཨ་མི་རི་ཀ་དེ་ཚོ་དམག་འཁྲུག་དང་འབྲེལ་བཞིན་པའི་ཐོག་ནས་ད་ཨི་རན་ལ་འཛམ་གླིང་གི་རྒྱལ་ཁབ་མང་པོ་གིས་ད་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་གི་རོགས་སྐྱོར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་ཁ་ཅིག་རང་བཞིན་གྱིས་སླེབས་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལ་ངས་མདོར་བསྡུས་ཙམ་ཅིག་མར་ཞུ་རྒྱུ་ཡིན། ད་ཤེས་པའི་ཐད་ནས་རྣམ་པ་ཚོ་གི་མཁྱེན་གསལ་ད་དེ་རིང་ཁ་རྩང་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་གི་དེ་རེད། དེ་ནས་ད་ཕྱི་ཟླ་6པའི་གི་ཚེས་པ་22ཉིན་མོ་དེ་ལ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དངོས་སུ་དྲག་རྒོལ་བྱས་པ་ད་དེ་དང་འབྲེལ་བའི་གི་ཐོག་ནས། ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་དང་ཁོ་གཉིས་བར་ལ་ད་འབར་མདེལ་དང་འཕུར་གྲུ་རིགས་དྲག་རྒོལ་ཇེ་ཆེ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། ད་དེ་བར་ལ་ཐོས་པ་ཅིག་འདྲ་ཡིན་ན་ཨ་མི་རི་ཀ་དེ་འཛུལ་ནས་ད་ཨ་མི་རི་ཀ་དེ་གི་དོ་ཁུར་ཆེན་པོ་ཅིག་གཏོང་ཚུལ། ད་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་གི་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་རྒྱ་སྐྱེད་ཇེ་ཆེ་ཛ་དྲག་ཇེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་དུས་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་དང་མི་མང་པོ་གཅིག་གིས་དོ་སྣང་བྱེད་ས་དེ་གཙོ་བོ་དེ་ད་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་གི་ཐོག་ནས་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་ཐོག་ལ་རེད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་དྲག་རྒོལ་བྱས་ཡོང་དུས་ཨ་ནི་ཅིག་མང་པོ་ཅིག་གིས་ཡིན་ན་ཨ་མི་རི་ཀ་དང་ཨི་ཟི་རལ་གི་ཕྱོགས་ལ་ལངས་བསྡད་པའི་གི་དེ་འདྲ་གི་གནད་དོན་ཡོད་བསྡད་ལེ་རེད། དེ་ནས་རྒྱལ་ཁབ་མང་པོ་ཅིག་ཡིན་ན་ཨི་རན་གི་ཕྱོགས་ལ་ལངས་བསྡད་པ། མ་ཟད་པའི་གི་ཨ་མི་རི་ཀ་གིས་ཨི་རན་ཐོག་ལ་དྲག་རྒོལ་བྱས་ནས་བཟུང་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གིས་ཨ་ནི་ཅིག་ག་རེ་ལབ་དགོས་རེད། ཁ་གསལ་པོ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གི་ཨ་མི་རི་ཀ་གི་དྲག་རྒོལ་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་གནད་དོན་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་གནད་དོན་གཞན་པ་མང་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཚོ་ཡིན་ན་གཙོ་བོ་དེ་ཨི་རན་ལ་ད་ཅིག་རྒྱབ་སྐྱོར་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ཅིའི་ཕྱིར་ཟེར་ན་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཕྱི་ཟླ་6པའི་གི་ཚེས་པ་23ཉིན་མོ་དེ་ལ་སི་རི་ཡ་ཟེར་ཡ་གི་རྒྱལ་ཁབ་འདི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་གཏེར་སྒར་ཅིག་ལ་ཨ་ནི་ད་ལྟ་སི་རི་ཡ་ནང་ལོགས་ནས་དྲག་ཤོས་དམག་དཔུང་དེ་འདྲ་གིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་མི་ཤི་རྨས་ཨ་མི་རི་ཀ་གི་དམག་མི་ཤི་རྨས་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་གནས་ཚུལ་ཐོན་མེད་པ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ཤེས་ཡོན་ཅན་གྱི་མང་པོ་གི་སྐད་ཆ་བཤད་པ་ལྟ་བུ་ཡིན་ན་ད་ད་ལྟ་ད་འདྲ་སི་རི་ཡ་ན་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་ལ་ཨ་མི་རི་ཀ་གི་དྲག་རྒོལ་བྱེད་པའི་དེ་རྒྱུ་མཚན་དེ་ནི་ཨི་རན་གི་རྒྱབ་ལོགས་ལ་ནི་ད་ལྟ་གི་དྲག་ཤོས་དམག་དཔུང་དེ་ཚོ་གིས་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་བཞིན་གྱི་ཨ་ནི་མངོན་གསལ་དོད་པོ་ཞེ་པོ་ཅིག་ལ་ད་ལྟ་ཡེ་མེན་ནང་ལ་ཡོད་པའི་གི་ཧོ་ཐི་སི་ལབ་ཡ་དེ་ད་དེ་སྔ་ཨ་མི་རི་ཀ་དང་ཁོ་གཉིས་བར་ལ་འབར་མདེལ་དང་དེ་འདྲ་རིགས་དཔེ་དྲག་རྒོལ་མང་པོ་བྱེད་རེས་བྱས་ཡོད་རེད་བ། མཐའ་མ་དེ་ལ་རྡོག་རྡོག་བཤད་པ་ཡིན་ན་ད་ཨ་མི་རི་ཀ་གི་གླ་དམག་གིས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་བྱེད་ཡ་གི་གྲོས་མཐུན་བཞག་སོང་བ། གྲོས་མཐུན་བཞག་ནས་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཡོང་ལེ་རེད། རེད་དེ་ད་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དངོས་སུ་དྲག་རྒོལ་འདི་འདྲ་བྱས་ཡོང་དུས་དེ་ནས་ཧོ་ཐི་སི་གིས་ད་གནས་ཚུལ་སྤེལ་བ་བྱས་པ་ཡིན་ན་ཨ་ནི་ད་ལྟ་མཚོ་དམར་པོ་གི་ཐོག་ལ་ཨ་མི་རི་ཀ་གི་གྲུ་གཟིངས་དེ་ཚོ་རྩ་བ་ཉིད་ནས་ཡོང་མི་ཆོག་ཡ་ད་བཀག་འགོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་ཨ་ནི་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཧ་ལས་པ་གི་ད་ངོས་ལེན་བྱེད་མི་ཐུབ་ཡ་གི་དེ་འདྲ་གི་གནད་དོན་ཡིན་དུས་ཨ་ནི་ཁོ་རང་ཚོ་ཨི་རན་གི་རྒྱབ་ལོགས་ལངས་ནས་ཨ་མི་རི་ཀ་གི་གྲུ་གཟིངས་ཤར་དུ་མཚོ་དམར་པོ་དང་དེ་འདྲ་གི་ཐོག་ལ་བྱུང་བ་ཡིན་ན་ཁོ་རང་ཚོ་གིས་དྲག་རྒོལ་བྱེད་ཡ་དང་ད་འཕྲོག་བཅོམ་བྱེད་རྒྱུ་དེ་འདྲ་གི་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་ཟེར་ནས་ད་མདོར་བསྡུས་པ་ཡིན་ན་ཨ་མི་རི་ཀ་དང་ཧོ་ཐི་སི་གཉིས་བར་ལ་དེ་སྔོན་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་བ་དེ་ད་མེད་པ་ཆགས་ཚར་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཅིག་གི་ཨི་རན་གི་རྒྱབ་ལོགས་ལངས་གི་དེ་འདྲ་གི་གནས་ཚུལ་ཆགས་ནི་རེད། དེ་ཧ་ཛི་བོ་ལ་ཡིན་ན་ད་ལྟ་ལེ་པ་ནོན་ལ་ཡོད་པའི་གི་ཁོ་རང་ཚོ་གི་བསྒྲགས་གཏམ་ཅིག་སྤེལ་གི་འདུག་ཟེར་ན་ད་ལྟ་ཨ་ནི་ཁོ་རང་ཚོ་ཨི་རན་གི་རྒྱབ་ལོགས་ལངས་དགོས་ཡ་གི་དུས་ཚོད་ཅིག་རེད་གི་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ཨི་རན་ཁོ་རང་ཚོ་ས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 ོ་རང་སྲུང་ཐུབ་ཡ་གི་ནུས་པ་དེ་ད་ལྟ་ཨི་རན་ལ་ཡོད་རེད་ཟེར། དེ་གལ་སྲིད་དེ་འདྲ་མེད་པའི་གི་གནས་སྟངས་ཆེན་པོ་ཆགས་སོང་ན་ཁོ་རང་ཚོ་ཨི་རན་གི་རྒྱབ་ལོགས་ལངས་ཡ་གི་ཐེ་ཚོམ་ཟེར་ནས་དེ་འདྲ་མེད་པའི་གི་བསྒྲགས་གཏམ་དེ་འདྲ་སྤེལ་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་ཚོ་ཅི་རེད་ཟེར་དུས་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་རེད། དམིགས་བསལ་གྱི་ཨ་མི་རི་ཀ་གི་དྲག་རྒོལ་བྱས་པའི་རྒྱུ་མཚན་དེ་ནི་ཨི་རན་ལ་ཨ་ནི་ཅིག་ད་རྒྱབ་བཤིག་ཇེ་ཆེར་འགྲོ་གི་ཡོད་པའི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ལས་ཀྱང་འཇིགས་སུ་རུང་བའི་གི་གནད་དོན་དེ་ཅི་རེད་ཟེར་ན་དམིགས་བསལ་གྱི་ར་ཤི་ཡ་དང་ད་བྱང་ཀོ་རི་ཡ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཨི་རན་གི་ཐོག་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་དང་ཨ་མི་རི་ཀ་གི་དྲག་རྒོལ་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཁོ་གཉིས་ཀྱི་དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཨི་རན་ལ་རྒྱབ་སྐྱོར་བྱེད་རྒྱུ་ཟེར་ད་ག་ཚོད་ཅིག་དམག་མི་གཏོང་རྒྱུ་དང་མཚོན་ཆ་ཅིག་ནུས་པ་ཆུང་བ་དེ་འདྲ་གི་གཏོང་རྒྱུ་གི་ཐོག་ནས་མ་ཡིན་པ་འཇིགས་སུ་རུང་བའི་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། དམིགས་བསལ་གྱི་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཟུར་པ་དང་ཨ་ནི་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་ཨ་མི་རི་ཀ་ཟེར་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་བདེ་སྲུང་ལྷན་ཁང་གི་ཅི་ཟེར་གི་རེད་གོ་གཙོ་འཛིན་གཞོན་པ་ཡིན་མཁན་ཌེ་མི་ཊི་རི་ཟེར་ཡ་ ཁོ་རང་གི་སྐད་ཆ་ཅི་བཤད་གི་འདུག་ཟེར་ན། ཨ་ནི་ཨ་མི་རི་ཀ་གི་དྲག་རྒོལ་བྱས་ཚར་བའི་གི་ཕྱི་ཟླ་6པའི་གི་ཚེས་པ་22རེད། ད་ཁ་སང་དེ་ལ་དེའི་གི་རྗེས་ལ་ཁོ་རང་གི་གནས་ཚུལ་ག་རེ་སྤེལ་འདུག་ཟེར་ན། ད་ད་ལྟ་འཛམ་བུ་གླིང་ནང་ལ་རྒྱལ་ཁབ་མང་པོ་གཅིག་གིས་ཨ་ནི་ཨི་རན་ནང་ལོགས་རྡུལ་ཕྲན་མཚོན་ཆ་གཏོང་རྒྱུ་ལ་གྲ་སྒྲིག་བྱས་ཟིན་པ་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད་ཟེར། དེའི་ནང་ལོགས་ནས་གཅིག་དེ་སུ་རེད་ཟེར་ན་ར་ཤི་ཡ་ཁོ་རང་ཚོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཨ་ནི་ར་ཤི་ཡ་དེ་གིས་ཨི་རན་ལ་ཅི་ཟེར་གི་རེད་གོ། ད་ཅི་ད་ག་ཚོད་ཀྱི་མཚོན་ཆ་རོགས་པ་མ་ཡིན་པ་ཨ་ནི་རྡུལ་ཕྲན་མཚོན་ཆ་དེ་འདྲ་གི་ཨ་ནི་ཅི་ཨི་རན་ལ་རོགས་པ་བྱེད་རྒྱུ་ཡིན་པའི་གི་ད་དེ་འདྲ་གི་ཧ་ལས་པ་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཝ་ལ་དི་མིར་ཕུ་ཊིན་གི་ཨ་ནི་ད་ལྟ་ར་ཤི་ཡ་གི་གཙོ་འཛིན་ཁོ་རང་གི་སྐད་ཆ་བཤད་རྒྱུ་བལྟས་པ་ཡིན་ན་དམིགས་བསལ་གི་རྡུལ་ཕྲན་མཚོན་ཆ་དེ་འདྲ་དང་ཅི་ཟེར་གི་རེད་གོ། ཕ་ན་ཨི་རན་ནང་ལོགས་ལ་ཅི་གཏོང་རྒྱུ་ཡིན་པའི་གི་སྐད་ཆ་བཤད་མི་འདུག་སྟེ། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ལ་མཐའ་གཅིག་ཏུ་ཨ་ནི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་མ་ཟད་པའི་གི་དེ་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཁྲིམས་དང་འགལ་ལུགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་རྩ་ཁྲིམས་དང་འགལ་ལུགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་བཤད་ནས་ད་ལྟ་ཨ་མི་རི་ཀ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་ཀྱི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ར་ཤི་ཡ་གི་ད་ལྟ་གི་གནས་ཚུལ་དེ་སྤེལ་ཚར་བའི་རྗེས་ལ་དེ་རིང་ཕྱི་ཟླ་6པའི་གི་ཚེས་པ་23ཉིན་མོ་དེ་ལ་བྱང་ཀོ་རི་ཡ་གི་ཆེས་ཐོག་མ་ཨ་མི་རི་ཀ་གིས་ཨི་རན་ལ་དྲག་རྒོལ་བྱས་ཚར་ནས་བཟུང་ཨ་ནི་ཅིག་བསྒྲགས་གཏམ་དེ་ཡོངས་གྲགས་ཀྱི་ཐོག་ནས་སྤེལ་ཡོད་པའི་གི་དེ་འདྲ་གི་ཆགས་བསྡད་ཤག་དམིགས་བསལ་གྱི་བྱང་ཀོ་རི་ཡ་གི་གཙོ་འཛིན་ཀིམ་ཇོང་ཨན་གིས་ཡིན་ན་ཨ་ནི་ཅིག་བསྒྲགས་གཏམ་སྤེལ་ཚུལ་ནང་ལོགས་ནས་ཨ་མི་རི་ཀ་ལ་ཧ་ལས་པ་གི་སྐྱོན་བརྗོད་ཤུགས་ཆེན་པོ་ད་རེས་ཀྱི་དྲག་རྒོལ་འདིར་བྱས་ཡོད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དམག་གི་གོ་མཚོན་དང་དེ་འདྲ་གི་ཐོག་ནས་ད་ཅིག་ཨི་རན་ལ་རོགས་སྐྱོར་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དམིགས་བསལ་གྱི་བྱང་ཀོ་རི་ཡ་དང་ཨི་རན་གཉིས་འདྲ་ཡིན་ན་ཧ་ལས་པ་གི་འབྲེལ་བ་ཆེན་པོ་ཡོད་པ་མ་ཟད་པའི་གི་ང་ཚོ་ཤེས་བསྡད་རྒྱུ་ཅི་རེད་ཟེར་ན། དེ་རིང་ཁ་སང་གི་འཛམ་བུ་གླིང་ནང་རྒྱལ་ཁབ་ད་ཨི་རན་ལྟ་བུ་དང་དེ་འདྲ་གི་ཐོག་ནས་སྒེར་གཅོད་པའི་གི་ལུགས་ཀ་དྲང་མོ་ཡོད་བསྡད་རྒྱུ་གི་བྱང་ཀོ་རི་ཡ་དང་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཡིན་ན་ཕྱོགས་གཅིག་ལ་ཆགས་བསྡད་པ་རེད། དེ་མ་ཡིན་པ་གི་འཛམ་བུ་གླིང་རྒྱལ་ཁབ་ཕལ་ཆེ་བ་ཡིན་ན་དམིགས་བསལ་གྱི་ད་སྒེར་གཅོད་ལས་ལྡོག་སྟེ་དམངས་གཙོ་ཕྱོགས་སུ་དང་ཡང་ན་སྤྱི་མཐུན་རྒྱལ་ཁབ་དང་ད་དེ་འདྲ་གི་ཕྱོགས་ལ་འགྲོ་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་ར། དེ་ཙམ་པ་ད་སྤྱིར་བཏང་གི་མི་སུ་དང་སུ་འདྲ་ཅིག་ཡིན་ན་དེ་གི་རོགས་པ་དེ་ཚོ་སོ་སོ་འདྲ་བོ་འདྲ་བོ་དེ་ཚོ་ཏག་ཏག་འདྲ་ཅིག་ཆགས་འགྲོ་གི་རེད་བ། དེ་ཙམ་པ་ཁོང་ཚོ་ཕྱོགས་དེ་གཅིག་ཆགས་བསྡད་པའི་དེ་འདྲ་གི་རྣམ་པ་རེད། དེ་ཙམ་པ་ཨ་ནི་བྱང་ཀོ་རི་ཡ་གི་ཡིན་ན་དེ་རིང་བསྒྲགས་གཏམ་དངོས་སུ་སྤེལ་ནས་ཨི་རན་གི་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་རྒྱུ་ཡིན་པ་མ་ཟད་པའི་གི་མཚོན་ཆ་གཏོང་རྒྱུ། མཚོན་ཆ་དེ་འདྲ་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་ད་ལྟ་བཤད་ཚོད་བྱས་པ་ཡིན་ན་ཅིག་བྱང་ཀོ་རི་ཡ་ལ་རྡུལ་ཕྲན་གྱི་དམིགས་བསལ་གྱི་མདེའུ་ཟེར་དང་འབར་མདེལ་གྱི་རིགས་དེ་འདྲ་ཡིན་ན་ཧ་ལས་པ་གི་མང་པོ་ཡོད་ཚུལ་གྱི་དེ་འདྲ་བཤད་གི་འདུག་བ། དེ་ཡིན་ཙམ་པ་ཨ་ནི་ཅིག་རོགས་པ་བྱེད་རྒྱུ་དེ་ཚོ་ཐེ་ཚོམ་མེད་ཚུལ་གྱི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་ནི་ཁོ་གཉིས་བར་ལ་དམིགས་བསལ་གྱི་ད་འབྲེལ་བ་ཆེན་པོ་ཡོད་ཚུལ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་འདུག་རེད། དེ་ནས་དམིགས་བསལ་གྱི་གནས་ཚུལ་གཞན་པ་ཅིག་དེ་ཅི་རེད་ཟེར་ན། ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ལོ་ཡ་འདི་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་དེ་རིང་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འབྱོར་བ་མ་ཟད་པའི་གི་ཁོ་རང་དམིགས་བསལ་གྱི་ཕ་རི་གི་ད་ར་ཤི་ཡ་གི་གཙོ་འཛིན་ཝ་ལ་དི་མིར་ཕུ་ཊིན་མཉམ་དུ་ཐུག་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་གནས་ཚུལ་འདི་གི་ཁྲོད་ནས་ད་ལྟ་ཕུ་ཊིན་གྱིས་དངོས་སུ་དམག་གི་དེ་འདྲ་གི་ཐོག་ནས་ཅིག་རོགས་སྐྱོར་བྱེད་རྒྱུ་དེ་འདྲ་གི་གནས་ཚུལ་སྤེལ་མེད་པ་ཡིན་ན་ཀྱང་། ཨ་ནི་ཅིག་ཕུ་ཊིན་གྱིས་ད་རེས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ལ་མཐའ་གཅིག་ཏུ་དགག་པ་ཤུགས་ཆེན་པོ་སྐྱོན་བརྗོད་ཤུགས་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཟླ་བ་གཅིག་ཙམ་གྱི་སྔོན་ལ་ད་ལྟ་ཨི་རན་དང་ད་ལྟ་ར་ཤི་ཡ་གཉིས་བར་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་ཁོ་གཉིས་བར་ལ་གྲོས་མཐུན་ཅིག་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་གྲོས་མཐུན་འདི་ནང་ལོགས་དམིགས་བསལ་གྱི་དམག་གི་དམག་དོན་དང་འབྲེལ་བའི་གི་ད་དེ་འདྲ་གོ་མཚོན་དང་དེ་འདྲ་གི་ཅིག་ཡིན་ས་མ་རེད། ཡིན་པ་ཡིན་ནའི་ད་རེས་ཀྱི་ཐུག་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཁོ་གཉིས་བར་གྱི་འབྲེལ་བ། ད་ཕྱི་སྲིད་ཀྱི་འབྲེལ་བ་ཟེར་ན་མི་འདུག་དཔལ་འབྱོར་གྱི་འབྲེལ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡིན་པ་བཤད་གི་འདུག་སྟེ། ཡིན་པ་ཡིན་ནའི་དེའི་བརྒྱུད་ནས་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་རྣམ་པ་གི་ཐོག་ནས་ཅི་ཧ་གོ་འདུག་རེད་ཟེར་ན། ཨ་ནི་ཅིག་ར་ཤི་ཡ་དེ་ཨི་རན་གྱི་རྒྱབ་ཕྱོགས་ལངས་ནས་ཨ་མི་རི་ཀ་ལ་ད་ཁ་གཏད་བཅག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་རེད། དེ་ཆ་དེ་ཡིན་ཙམ་པ་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་སེམས་ཁྲལ་ཆེ་ཤོས་དེ་ཅི་རེད་ཟེར་ན། ད་གལ་སྲིད་ཨི་རན་ནང་ལོགས་ལ་ད་ར་ཤི་ཡ་གཙོས་པའི་གི་བྱང་ཀོ་རི་ཡ་དང་དེ་འདྲའི་རིགས་ཀྱི་རྡུལ་ཕྲན་མཚོན་ཆ་དེ་ཚོ་ད་གཏོང་བ་ཡིན་ན། ད་དེའི་གི་དངོས་གནས་དྲང་གནས་ཀྱི་དེ་རྡུལ་ཕྲན་མཚོན་ཆ་གི་དམག་འཁྲུག་དངོས་སུ་ཡོང་རྒྱུ་ལ་ཉེན་ཁ་ཆེན་པོ་ཅིག་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་དེའི་འཛམ་བུ་གླིང་གི་དེ་སྔོན་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་གི་ད་རྡུལ་ཕྲན་མཚོན་ཆ་གི་དམག་འཁྲུག་ཆེས་འཇིགས་སུ་རུང་བ་ཅིག་དེ་འདྲའི་མཇུག་འབྲས་ཡོང་མི་སྲིད་པ་མི་འདུག་དེ་ལ་དོ་སྣང་བྱེད་མཁན་དང་སེམས་འཚབ་བྱེད་མཁན་ཧ་ལས་པ་གི་མང་པོ་ཡོད་པ་མ་ཟད་པའི་གི་ཨ་ནི་གནས་ཚུལ་དེ་ཚོ་ད་ཛ་དྲག་ཆེན་པོ་གི་ཐོག་ནས་འཛམ་བུ་གླིང་གི་ཅིག་སྤྱི་ཚོགས་རེད། ད་ནི་སྤྱི་ཚོགས་དྲ་རྒྱ་ཁག་ལ་གླེང་སློང་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཐོན་བསྡད་ཤག་དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།